བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ནང་ཆེན་ཡིན། འདི་ནང་ལ་ངས་Android ཟེར་ཡ་དེ་གི་ཁ་པར་དེ་གི་ནང་ལ་ད་ལྟ་app ཟེར་ཡ་དེ་ག་འདྲས་ཕབ་ལེན་བྱེད་དགོས་པ་མེད། འོ་དེ་ཚོ་སྐོར་ངས་དེ་བཤད་གི། འདི་ང་དེ་ད་ལྟ་དེ་HTC ཟེར་ཡ་དེ་གི་ཁ་པར་རེད། HTC Evo 4G ཟེར་ནས་Sprint གི་ད་ལྟ་ཁ་པར་ཅིག་འདུག་བ། འོ་དེ་རེད། དེ་ནང་ལ་བོད་ཡིག་སྤྱིར་བཏང་བོད་ཡིག་དང་འགྲོ་ཡ་ཁག་པོ་འདུག་དེ་ཟེར། འདི་ནང་ལ་ཡང་དེ་root ཟེར་ནས་ཁོ་རང་གི་དེ་ག་རེ་ཟེར་དགོས་རེད། ད་མ་རྩ་ནང་ལ་འཛུལ་ཆོག་ཡ་དེ་འདྲའི་དེ་བཟོ་ཡ་འདུག iPhone དེ་ཚོ་ལ་ཡང་jailbreak ཟེར་འདུག་དེ་འདྲའི་ཟེར་བཟོས་ཚར་ན་བོད་ཡིག་དེ་ཚོ་ཤར་ཡ་ཡོད་རྒྱུ་བཟོ་ཡ་འདུག་འོ་དེ་དང་དེ་ནས་གཞན་པ་ད་དང་པོ་དེ་བོད་ཡིག་དེ་བཟོ་ཡ་ལ། Android གི་market ནང་ལ་བོད་ཡིག་དེ། དཔེར་ན། སྨོན་ལམ་བོད་ཡིག་སྨོན་ལམ་བོད་ཡིག་འདྲ་བོ་ཡིན་ན་སྨོན་ལམ་བོད་ཡིག་སྨོན་ལམ་གྱི་dictionary ཟེར་ནས་དེ་ཚིག་མཛོད་དེ་དང་སྨོན་ལམ་བོད་ཡིག་བོད་ཡིག་ཟེར། སྨོན་ལམ་བོད་ཡིག་དེ་སྤྱིར་བཏང་གི་བྱས་ན་དེ་Samsung ཁ་པར་ཅིག་དེ་འདྲའི་Android གི་ཁ་པར་དེ་འདྲའི་ཅིག་ནང་ལ་ཕལ་ཆེར་འགྲོ་ཡ་དེ་འདྲའི་ཅིག་ཡིན་ས་རེད། དེ་ཡིན་ན་སོ་སོ་གི་དེ་ཁ་པར་དེ་Android གི་ཁ་པར་དེ་jailbreak ཟེར་ཡ་དེ་བྱས་ཡོད་ན་དེ་ནང་འགྲོ་ཡ་ཡོད་རྒྱུ་བཟོ་ཡ་འདུག་དེ་མར་ཕབ་ལེན། དེ་མར་ཕབ་ལེན་བྱས། ཨ་ནི་གཞན་པ་ལ། Multilingual, multilingual. Multilingual. Keyboard. Multilingual keyboard ཟེར་འོ་འདི་རེད་དོ། སྐོར་ལས་རྟགས་དེ་ལ། འོ་འདི་བྱས། འདི་མར་ཕབ་ལེན་བྱས། Multilingual keyboard ཟེར་ཡ་དེ་ག་རེ་ཟེར་ན་དེ་སོ་སོ་གི་ཡི་གེ་རྒྱག་བྱེད་དེ་ཕར་ཚུར་བརྗེ་མོ་རྒྱག་བྱེད། སྐད་རིགས་གཞན་པ་ནང་ཕར་བརྗེ་མོ་རྒྱག་བྱེད་རེད་བ། འོ་དེ་བྱས། དེ་ནས་དེ་ནང་ལོགས་ནས་ཁོ་རང་གི་settings དེ་ཚོ་འགྲོ་འདུག་ན། དཔེར་ན། འདིའི་ནང་ལོགས་ནས། དང་པོ་enable multilingual links། འོ་དེ་enable བྱས་ནས། དེ་ནས་དེ་keyboard settings དེ་ནང་ཕྱིན། Input options། དེ་རེད་མི་འདུག Languages། དེ་use my script font ཟེར་ཡ་དེ་རྟགས་བརྒྱབ། ཨ་ནི་languages འདི་ནང་ཕྱིན། འོ་འདི་འདུག་འདི། བོད་ཡིག་བོད་ཡིག་ཟེར། འོ་དེ་ད་ལྟ་དེ་སྨོན་ལམ་གྱི་དེ་བོད་ཡིག་དེ་རེད་ཤག་དེ་ནང་དེ་རྟགས་བརྒྱབ། འདི་རྟགས་རྒྱག་ཡ་དེ་བརྒྱབ། འོ་དེ་བརྒྱབ་ཚར་ནས་ནི་ཕར་ཕྱིར་ལོག་བྱས། ཨ་ནི་གཞན་པ་ག་རེ་དགོས་རེད་ཟེར་ན། Android གི་market ནང་ལ་ཕྱིན་ན། འཚོལ་ས་དེ་ནང་ལ་འཚོལ་ན་དེ་font changer ཟེར་ཡིག་གཟུགས་བརྗེ་མོ་རྒྱག་ཡ་དེ། Font, FONT, font changers འདི་ན་འདུག Font changers ཟེར་དེ་ག་ནས། ད་འདི་བེད་སྤྱོད་བྱེད་ཡ་ལ་དེ་ཡིན་གཅིག་མིན་གཅིག་དེ་root ཟེར་ཡ་དེ་གི་ཁོ་རང་གི་ཨ་མ་དེ་ནང་ལ་Android ཁོ་རང་གི་system ཨ་མ་དེ་ནང་འཛུལ་ཆོག་ཡ་དེ་ལ་ག་རེ་ཟེར་དགོས་ན་root་ཟེར་ཡ་དེ་མ་བྱས་ན་འགྲོ་བ་མེད། འོ་དེ་བྱས། ཨ་ནི་འདི་ནང་སླེབས་ཚར་ན། འདི་མར་ཕབ་ལེན་བྱས། ཕབ་ལེན་བྱས་ཚར་ན་ངས་ད་ལྟ་ཕབ་ལེན་བྱས་ཚར་བ། དེ་བྱས་open་བྱས་ཡར་སྒོ་ཕྱེ། ཨ་ནི་འདི་ཁ་པར་དེ་ཁོ་རང་ཕར་རྩིས་འཁོར་ནང་ཕར་བཅུག་བཅུག་མ་ཟད་དེ་ཕར་གཏོད། ཨ་ནི་དེ་ནང་ལོགས་ལ་ཁོ་རང་གི་དེ་folder་ཟེར་ནས་ཡི་གེ་དེ་ཡིག་ཆ་བླུགས་ས་སྣོད་དེ་ལ་ད་ལྟ་དེ་font changer་ཟེར་ནས་སྣོད་ཅིག་ཡོད་རེད། དེ་བཙལ། དེ་ནང་ལོགས་ལ་ད་ལྟ་ངས་དེ་ནང་ལ་དེ་ཧི་མ་ལ་ཡ། ཧི་མ་ལ་ཡ་ཟེར་bigger Himalaya་ཟེར་ཡིག་གཟུགས་ཆེ་བ་ཅིག་འདུག་ཆུང་བ་དེ་བྱས་ན་ཏོག་ཙམ་ཡིག་གཟུགས་ཆུང་འགྲོ་ས་རེད། འོ་དེ་ཡིན་གཅིག་མིན་གཅིག་ཡིག་གཟུགས་དེ་ཕར་བཅུག་དེ་བཅུག་ཚར་ན། དེ་འདི་ཁ་མནན། མནན་ཚར་ན། ཡིག་གཟུགས་ཁོ་རང་གི་དེ་ག་རེ་ཟེར་དགོས་རེད། ད་རྨང་གཞི་ནང་ཁོང་ཚོ་གི་ཡིག་གཟུགས་ཡོད་རྒྱུ་དེར་ལྗིད་མོ་རྒྱག་འགྲོ་བ་རེད། འོ་དེ་ཡིག་གཟུགས་དེ་ལྗིད་མོ་བརྒྱབ། དེ་ལྗིད་མོ་བརྒྱབ་ཚར་ན། ཨ་ནི་ཁོ་འདི་restart་བྱས་ཏེ་དེ་ཁ་པར་དེ་རང་བཞིན་གློག་མར་ཤི། ཨ་ནི་ཡང་བསྐྱར་ཡར་སླེབས་རེད། འོ་དེ་སླེབས་ཚར་ན་དེ་ནི་ཡིག་གཟུགས་དེ་ཤར་རྒྱག་ཤར་རྒྱག་སླེབས་རེད། ད་ཕལ་ཆེར་དེ་འདྲས་བྱས། དཔེར་ན། འདི་tibetanebooks.com་ཟེར་ཡ་དེ་ཁོ་རང་བོད་ཡིག་ནང་ཤར་རྒྱག་སླེབས་འདུག་དེ་འདྲས་བྱས། ཨ་ནི་ད་འདི་འདྲས་ཡོད་རེད། དེ་ཡིག་གཟུགས་ལྗིད་མོ་རྒྱག་ཡ་དེ། འདི་ཐོག་ཁ་ནས་ཡར་ཕྱིན་བོད་ཡིག་ཟེར་སླེབས་འདུག་བོད་ཡིག་སླེབས་སོང་ན། བོད་ཡིག་གི་keyboard་དེ་རྒྱག་ཡ་མཛུབ་གནོན་ཆ་ཚང་སླེབས་འདུག་འོ་དེ་བྱས། དེ་ནས་དེ་ཁ་ལ། Oops. བོད་ཡིག་སྤུས་དག་པོ་རང་སླེབས་མི་འདུག་དེ་ཡིན་ན་ཀློག་ཡག་ཡོད་རྒྱུ་དེ་འདྲ་སླེབས་འདུག་འོ་དེ་བྱས། ཨ་ནི་གཞན་པ་ད་ལྟ་དེ་གཅིག་དེ་ནང་ཕྱིན་ན་དེ་tibetanebooks.com་ཟེར་ebooks་ཀློག་དེབ་དེ་ཚོ་དེ་ནང་ཀློག་ཡག་ཐབས་ཤེས་བྱེད་ཡག་ལ། Android Market་ནང་ཕྱིན། Noox་ཟེར་ཡ་དེ་ད་ལྟ་དེབ་ཀློག་བྱེད་ཀྱི་Noox་ཟེར་འདུག་བ། འདི་ན་Noox། འོ་དེ་ནང་ཕྱིན། Noox་དེ་ནང་ལ་བཏང་ན་འགྲོ་འདུག་ད་ལྟ་དེ་འགྲོ་ཡ་ལ་Android་གི་market་ནང་ཕྱིན། ཨིན་ཇི་ནང་ཕར་ལྗིད་མོ་བརྒྱབ། Noox, NOOK། དེ་ཁ་ནི། ཐོག་མ་དེ་Nook for Android་ཟེར་ཅིག་དེ་Barnes Noble་ཟེར་ཡ་དེ་གི་དཔེ་མཛོད་ཁང་དེ་གི་བཟོས་ཡོད་རེད་བ། དེ་སླེབས་འདུག Nook for Android by B and N། དེ་ཁ་ནི། དེ་ནི་དེ་ཁ་མར་ཕབ་ལེན་བྱས། ང་དེ་ནང་ལོགས་ལ་ཕབ་ལེན་བྱས་ཚར་ཡོད། ད་དེ་བྱས་ནས་ད་ལྟ་ད་open་བྱས། སྒོ་ཕྱེ། ཨ་ནི་My Files་འདི་ནང་ཕྱིན། དཔེར་ན་འདི་ན་ངས་དེབ་ཅིག་བཅུག་འདི་འདྲའི་ཞིག་ཁ་སྤོས། འདི་འདྲའི་བྱས། འདི་ན་ཆ་ཚང་སླེབས་ཡོད་རེད། ད་འདི་ལ་ཡང་ཁོ་རང་ཕར་བླུག་སྟངས་ཅིག་ཡོད་རེད། དེ་མར་རྩིས་འཁོར་ནང་མར་ཕབ་ལེན་བྱས། ཨ་ནི་དེ་Android་གི་ཁ་པར་དེ་ཕར་རྩིས་འཁོར་ནང་ཕར་མཐུད། ཨ་ནི་དེ་ནང་ཕོལ་ཌར་ཅིག་དེ་འདྲ་ཅིག་ཡིག་སྒམ་ཅིག་ལ་ག་རེ་ཟེར་དགོས་རེད། དེ་ནུག་ཟེར་ནས་ཡོད་རེད། ནུག་ནང་ཕྱིན། ནུག་ནང་ནས་ཨ་ནི་My Documents ཟེར་དེ་ནང་ནས་དེ་གློག་དེབ་མར་ཕབ་ལེན་བྱས་ཚར་ཆོག་དེ་ཚོ་དེ་ནང་བླུགས། ཨ་ནི་དེ་ནང་བླུགས་ཚར་ནས་དེ་ནང་ཤར་རྒྱག་སླེབས་ཡོད་རེད། འོ་དེ་བྱས། ཨ་ནི་གཞན་པ་ད་ལྟ་ངས་ལབ་ཡག་ཅིག་ལ་དེ་ད་ཅིག་གི་བོད་གཞས་དང་བོད་ཀྱི་གསར་འགྱུར་དེ་ཚོ་སྐོར། དཔེར་ན་Tibetan News ཟེར་ཡ་དེ་Android གི་ནང་ལྟ་ཐུབ་ཡོད་རེད། འདི་བྱས་དེ་རང་གི་དེ་གསར་འགྱུར་དེ། དེ་རང་གི་སླེབས་འཇོག་དེ། འདི་ཁ་ནས། འབར་མའི་དམངས་གཙོའི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་དང་མཇལ་འཕྲད་གནང་སྟེ། འབར་མའི་ནང་། འབྱོར་བཏང་ན། དུང་ཕྱུར་13ཡོད་པའི་རྒྱ་མི་གི་ནང་དུ་ཅིག་བྱམས་སྙིང་རྗེ་ལ་སོགས་པ་དར་སྤེལ་བཏང་ན་ད་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ཅིག་སྩལ་ཡོད་པའི་ནང་གི་ཚན་པ་ཞིག་ཡང་ཚང་མ་ལ་འབུལ་གི་ཡིན། འདི་འདྲ་བྱས། སྒོ་བརྒྱབ། འོ་དེ་འདྲ་བྱས། ཨ་ནི་གཞན་པ་གི་དེ་ཁ་པར་ནང་ཨེབ་སི་ཡ་དེ་ཚོ་ཨེབ་སི་ཊོར་ནང་ཕྱིན། དཔེར་ན་ཨེབ་སི་ཊོར་ནང་ནས་ཨེབ་སི་ཊོར་ནང་ནས་TIB Tibet དཔེར་ན་Tibetans བརྒྱབ་ན། འདི་Tibetan News and Music ཟེར་ཡ་དེ་བྱས། སྨོན་ལམ་བོད་ཡིག་བྱས། དེ་ནས་ངས་བཟོ་རྒྱུ་གི་དེ་Tibetan Buddhist Teachings དཔེར་ན་འདི་ཁ་མནན་ན། འདི་ནི་བཟོ་མཁན་གྱི་དེ་Digital Vajra ཟེར། དེ་ཁ་མནན་ན། འདི་ང་རང་གི་བཟོ་རྒྱུ་དེ་ཚོ་གི་ཨེབ་ཆ་ཚང་འདི་ན་སླེབས་ཡོད་རེད། འོ་དེ་འདྲས་ཡིན། དེ་ནས་རྗེས་ནས་མཇུག་མ་ང་གི་ད་ལྟ་དེ་ཁ་པར་ནང་ལ་ད་ལྟ་Android ཁ་པར་ལ་root བྱེད་སྟངས་དང་ཨ་ནི་ནང་ལོགས་དེ་བོད་ཡིག་དེ་ཚོ་བཅུག་སྟངས།